བཀྲ་ཤིས་བདེ་ལེགས། ཐོག་མ་དེ་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་གུས་པའི་ངོས་ནས་དེ་རིང་འདུག་སེ་བྱས་ནས་གསལ་བསྒྲགས་གལ་ཆེན་པོ་གཅིག་དང་རེ་འདུན་གལ་ཆེན་པོ་ཞུ་ཡ་རོ། ཨ་ནི་ད་ཡུ་ཊུབ་པར་མང་པོ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་མང་པོ་ཅིག་གིས་གསུང་སྟངས་བྱས་པ་ཡིན་ན། ད་ད་ལྟ་ཡུ་ཊུབ་དེ་ཨ་ནི་ཏོག་ཙམ་ཅིག་སྐྱོན་ཆ་སྐྱོན་ཤོར་ཡིན་ན་གང་ལྟར་ཅིག་ཅ་ལག་དེ་ཡར་མར་འཐེན་ནེམ་སྟངས་འདྲ་ཞིག་འཁྲུག་ཡིན་ན་ཧ་གོ་མི་འདུག་རོ། སྐད་ཆ་བཤད་པའི་སྐབས་ལ་ཡང་སྐད་སླེབས་ཐུབ་ཀྱི་མི་འདུག་ཟེར་མཁན་འདུག་དེ་འདྲས་འདུག་རོ། ད་ག་སྐད་ཆ་བཤད་དུས་ཙམ་པ་ལ་ཡང་སྒྲ་ཅིག་ཡོད་རོ། སོང་ཙང་དེ་སྒྲ་དེ་ཨ་ནི་ཡོང་གི་མི་འདུག་གསུང་མཁན་དེ་འདྲ་མང་པོ་ཅིག་འདུག་ཨ་ནི་ངའི་བརྙན་ཐུང་འདི་གོང་མ་དེ་བརྙན་ཐུང་འདི་སྔོན་ནས་བརྙན་ཐུང་ཅིག་བཟོས་པ། འདི་ནང་ལོགས་ལ་ཡང་ཅིག་ང་ལ་འདུག་སེ་བྱས་ནས་ཟུར་དུ་འབྲེལ་བ་བྱས་བྱས་ཨ་ནི་སྐད་ཡོང་གི་མི་འདུག་འདི་ན་སྐད་མི་འདུག་སྒྲ་མི་འདུག་ཟེར་མཁན་དེ་འདྲ་ཞིག་འདུག་སོང་ཙང་རྣམ་པ་ཚོ་མཆན་རྒྱབ་ས་བ་དེ་ལ་ཡང་རྣམ་པ་ཚོ་སོ་སོ་གསན་གཟིགས་གནང་། ངའི་ད་ལྟ་བརྙན་ཐུང་འདི་གསན་གཟིགས་གནང་ཚར་བའི་རྗེས་སུ་ཨ་ནི་ཅིག་མཆན་རྒྱབ་ས་བ་དེ་ལ་ཡ་ཨ་ནི་སྒྲ་ཡག་པོ་སླེབས་ཀྱི་འདུག་ན་སྒྲ་སླེབས་ཀྱི་འདུག་མི་འདུག་འདི་འདྲ་ཅིག་བྲིས་བཞག་རོགས། ཡི་གེ་ཅིག་བྲིས་རོགས་བྱེད། འོ་དེ་རེ་འདུན་ཞུ་ཡ་ཡིན་རོ། སྐད་གསལ་པོ་སླེབས་ཀྱི་འདུག་ན་སྐད་གསལ་པོ་སླེབས་ཀྱི་འདུག་སྐད་སླེབས་ཀྱི་མི་འདུག་སྐད་སླེབས་ཀྱི་འདུག་ན་འདུག་མི་འདུག་ཟེར་ཡ་ཞིག་འོ་དེ་འདྲའི་ཡི་གེ་ཅིག་བྲིས་རོགས་བྱེད་ཞུ་ཡ་ཡིན། ལགས་སོ། ད་དེ་རེ་འདུན་དེ་འདྲ་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་།